སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིས་པ་རྣམས་ནི་འཛམ་གླིང་བདག་སྐྱོང་བྱེད་པོ་ཡིན་པར་བཀའ་སྩལ་བ། རྒྱ་ནག་གཞུང་གིས་ཐེམ་ཆེན་རྫོང་ངམ་བོང་སྟག་ཕྱོགས་ཀྱི་འབྲོག་པ་མང་ཚོགས་4000་ཙམ་གནས་སྤོ་བྱེད་དུ་བཅུག་འདུག། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་གི་འོས་མིར་བཞེངས་རྒྱུ་གསལ་བསྒྲགས་གནང་བཞག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་7་པའི་ཚེས་23་དང་ཕྱི་ལོ་2020་ཐམ་པ་ཕྱི་ཟླ་9་པའི་ཚེས་10་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་དེད་དཔོན་ཁག་ཅིག་དང་ལྷན་དུ་བྱིས་པའི་བསམ་བློའི་གསོ་སྐྱོང་དང་འབྲེལ་བའི་ལྷན་ཚོགས་ཐོག་དབུ་བཞུགས་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིས་པ་ཚོ་ནི་ང་ཚོའི་འཛམ་གླིང་ལ་བདག་སྐྱོང་བྱེད་མཁན་གཙོ་བོ་དེ་ཆགས་རྒྱུ་ཡིན་པ་དང་། འཛམ་གླིང་ལ་བདག་སྐྱོང་བྱེད་པ་ནི་དོན་ལ་ང་ཚོ་རང་ཉིད་ལ་བདག་སྐྱོང་བྱེད་པ་ཞིག་ཡིན་པ་བཀའ་སྩལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལ་ཤི་ས་ཐིར་ཡ་ཏི་མཆོག་ནས་གོ་སྒྲིག་གནང་ནས་བྱིས་པ་གི་བགོ་སྐལ་ཆེད་དུ་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་ཟིག་སྤྱི་ཟླ་9་པ་གི་ཚེས་པ་9་ནས་10་གི་བར་ཉི་མ་གཉིས་ཀྱི་རིང་དྲ་ལམ་བརྒྱུད་གནང་གི་ཡོད་པར། སྤྱི་ཚེས་9་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་དྲ་ལམ་བརྒྱུད་བཀའ་སློབ་ཟིག་ཕེབས་ཡོད་པ་གི་ནང་། ང་ཚོའི་འབྱུང་འགྱུར་ནི་སོ་སོའི་ལག་ན་ཡོད་ཁར། བྱིས་པ་རྣམས་ནི་མ་འོངས་འཛམ་གླིང་ལ་བདག་སྐྱོང་གནང་མཁན་ཆགས་རྒྱུ་དང་། འཛམ་གླིང་ལ་བདག་སྐྱོང་གནང་བ་ནི་དོན་གྱིས་ང་ཚོས་སོ་སོ་ལ་བདག་སྐྱོང་གནང་བ་རེད་ཅེས་བཀའ་གནང་གི་འདུག། Children, they are the main human being who carry, taking care about the world. Taking care world is actually taking care ourselves. གོ་ལའི་ཚ་དྲོད་འཕེལ་བའི་གནས་སྟངས་སོགས་ཀྱིས་དངོས་སུ་ང་ཚོའི་མི་ཚེ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པར་བརྟེན། དངོས་གནས་བསམ་ན་དུས་རབས་20་པ་གི་ནང་འཚེ་བ་རྒྱ་ཆེར་བྱུང་ཡོད་ན་ཡང་། དུས་རབས་21་པ་སྔ་མ་དང་བསྡུར་ན་ཇེ་ཉུང་ནས་ཇེ་ཉུང་དུ་ཕྱིན་ཏེ། ད་ཆ་གང་ས་གང་དུ་མི་ཚོས་ཞི་བདེ་དང་འཛམ་གླིང་ཞི་བདེ་ཞེས་ལབ་བསྡད་ཡོད་ཅིང་། དུས་རབས་སྔ་མའི་ནང་སྐད་ཆ་དེ་འདྲའི་དེ་ཙམ་ཐོས་རྒྱུ་མེད་པས། ང་ཚོའི་བྱིས་པ་རྣམས་ནི་མ་འོངས་པའི་འཛམ་གླིང་དེ་དོན་དམ་གྱི་ཞི་བདེ་ལྡན་པ་ཟིག་སྐྲུན་མཁན་གྱི་མི་རབས་གཙོ་བོ་དེ་ཆགས་ཀྱི་རེད་ཅེས་བཀའ་གནང་གི་འདུག། So now children, our children, you are the key generation, you see, who create our future, truly peaceful world. ཁོང་གིས་ཁྱད་པར་དུ་སྐབས་རེར་འབྱོར་ལྡན་ཚོ་ནི་རྟག་པར་འབྱོར་ཕྱུག་རྒྱས་བཞིན་པ་དང་། དབུལ་ཕོངས་ཉམ་ཐག་རྣམས་དུས་རྒྱུན་ཉམ་ཐག་གི་རང་བཞིན་དུ་གྱུར་པ་གི་སྤྱི་ཚོགས་ཀྱི་སྒྲོམ་གཞིའི་ཆ་ནས་བཤད་ན། ངོས་རང་ནི་སྤྱི་ཚོགས་རིང་ལུགས་པ་ཟིག་དང་། ངོས་ནས་རྟག་པར་གྲངས་མང་དང་དབུལ་ཕོངས་ཉམ་ཐག་གི་བདེ་སྡུག་གི་སྐོར་བཤད་བསྡད་ཡོད་པས། ཕྲུ་གུ་ལོ་ཆུང་ཚོས་དབུལ་ཕྱུག་དོ་མི་མཉམ་པ་གི་བར་ཆད་ཇེ་ཉུང་དུ་གཏོང་རྒྱུར་དོ་སྣང་ཇེ་ཆེ་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག། The children, please pay more attention about the reduce this gap, rich and poor. That my main concern, and I want to share with you. དབུལ་ཕྱུག་དོ་སྙོམས་ཡོང་རྒྱུ་ནི་ངོས་ཀྱི་དོ་ཁུར་བྱ་གཞི་གཙོ་བོ་དེ་ཡིན་པ་དང་། ཁྱེད་རང་སྤྱི་ཚོགས་རིང་ལུགས་པ་ཟིག་ཡིན་མིན་ཅི་ལྟར་ཡང་། ང་ཚོས་འགྲོ་བ་མིའི་རིགས་སྤྱི་དང་ཁྱད་པར་མི་ཉམ་ཐག་དབུལ་བོ་ཚོའི་ཆེད་དུ་བསམ་བློ་གཏོང་དགོས་པ་རེད། ཁོང་ཚོ་ལ་དངོས་གནས་རོགས་རམ་གྱི་དགོས་མཁོ་ཆེན་པོ་ཡོད། དབུལ་བོ་ཚོས་ཀྱང་དཀོན་མཆོག་ལ་དད་པ་ཙམ་གྱིས་འདང་གི་མེད་པར། ང་ཚོས་འབད་བརྩོན་གྱིས་དབུལ་ཕྱུག་བར་ཆད་ཇེ་ཆུང་དུ་གཏོང་དགོས་པ་དང་། དབུལ་ཕྱུག་གི་བར་ཆད་ངེས་པར་ཇེ་ཉུང་དུ་གཏོང་དགོས་པ་དེ་མི་རབས་གཞོན་པ་ཚོའི་སེམས་ལ་འཛིན་རོགས་ཞེས་དྲན་སྐུལ་གནང་གི་འདུག། སྤྱི་ལོ་2014་ལོར་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྒྱ་གར་གྱི་ཕྲུ་གུའི་ཐོབ་ཐང་འཐབ་རྩོད་མཁན་ཀེ་ལ་ཤི་ས་ཏི་ཡ་ཏི་མཆོག་གིས། བྱིས་པའི་བགོ་སྐལ་ཆེད་དུ་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་དེ་སྤྱི་ལོ་2016་ལོ་ནས་གསར་འཛུགས་ཀྱིས། ཕྲུ་གུ་ངལ་རྩོལ་དང་བྲན་དུ་བཀོལ་བ། ཚོང་རྫས་སུ་སྤྱོད་པ་དང་དམག་མི་ལ་བཙན་གྱིས་སྐྱེད་སྲིང་བྱེད་པ་སོགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་མེད་པར་བཟོ་དགོས་པ་གི་ཐག་གཅོད་གནང་བ་གི་ཐོག་འབད་བརྩོན་གནང་གི་ཡོད་ཅིང་། ད་ལན་གྱི་ལྷན་ཚོགས་སུ་གསུང་བཤད་གནང་བར། བོད་མིའི་དབུ་ཁྲིད་གོང་ས་མཆོག་དང་ཇོར་ཌན་གྱི་རྒྱལ་སྲས་ཨ་ལི་བིན་ཧ་སན་མཆོག། སུའེ་ཌེན་གྱི་སྲིད་བློན་སི་ཊེ་ཧྥན་ལོ་ཧྥིན་སོགས་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དང་། བྱིས་པའི་ཐོབ་ཐང་འཐབ་རྩོད་པ་དང་ཤེས་ཡོན་སློབ་གསོའི་ཆེད་མཁས་པ་སོགས་མི་སྣ་གྲགས་ཅན་མང་བོ་ཟིག་མཉམ་ཞུགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ཤར་ཕྱོགས་བོང་སྟག་གམ་ཐེམ་ཆེན་ཕྱོགས་ཀྱི་འབྲོག་པ་མང་ཚོགས་4000་ཙམ་གནས་སྤོར་གྱི་ལས་གཞིའི་ཁོངས་སུ་བཅུག་པར་ས་གནས་བོད་མི་ཚོས་སེམས་ཁྲལ་བྱེད་བཞིན་འདུག། རྒྱ་ནག་དམར་ཤོག་གཞུང་གིས་མདོ་ལ་རི་རྒྱུད་རྒྱ་ནག་རྒྱལ་ཁབ་ཀྱི་སྐྱེ་ཁམས་རང་བྱུང་སྤྱི་གླིང་ཟེར་བ་བཙུགས་ནས། བོང་སྟག་དེ་ཐེམ་ཆེན་རྫོང་གི་མུ་རུ་གྲོང་རྡལ་དང་སུ་རུ་ཡུལ་ཚོ། འབྲུག་ཁྱུང་ཡུལ་ཚོ་བཅས་ས་ཁུལ་གསུམ་གྱི་བོད་མི་འབྲོག་པ་4000་ཙམ་འདི་ལོའི་ལོ་མཇུག་བར་ནར་གོར་མོ་རུ་གནས་སྤོ་དགོས་པའི་ལས་གཞི་ཞིག་ད་ལྟ་སྤེལ་བཞིན་ཡོད་པ་བོད་ཀྱི་ས་གནས་དེ་ནས་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཕྱི་ཟླ་9་པའི་ཚེས་3་ཉིན་ཐེམ་ཆེན་རྫོང་གི་མདོ་ལ་རི་རྒྱུད་རྒྱལ་ཁབ་སྤྱི་གླིང་ཟེར་བ་དེའི་དཀྱིལ་དབུས་སུ་ཆགས་པའི་ཐེམ་ཆེན་ས་ཁུལ་གྱི་ཡུལ་མི་གཞིས་སྤོར་ལས་དོན་སྐུལ་འདེད་ཚོགས་འདུ་ཞེས་པ་ཞིག་འཚོགས་ནས། ད་ལོའི་ལོ་མཇུག་བར་ཡུལ་མི་གཞིས་སྤོར་ལས་དོན་ཡོངས་སུ་འགྲུབ་དགོས་ལུགས་ནན་བརྗོད་བྱས་ཡོད་པ། མཚོ་སྔོན་ཐེམ་ཆེན་རྫོང་གི་གཞུང་འབྲེལ་གྱི་སྐད་འཕྲིན་ཐོག་གནས་ཚུལ་སྤེལ་འདུག་ས་གནས་ནས་གནས་ཚུལ་ངོ་སྤྲོད་གནང་མཁན་གྱིས་མུ་མཐུད་བརྗོད་དོན། མང་ཚོགས་ཀྱི་བསམ་ཚུལ་དང་མིང་རྟགས་བསྡུ་རུབ། སྲིད་ཇུས་དྲིལ་བསྒྲགས་དང་སྐུལ་འདེད་སོགས་ལས་དོན་སྣ་མང་ཞིག་སྤེལ་མུས་སུ་ཡོད་ཅིང་། གོང་ཞུས་ས་ཁུལ་གསུམ་གྱི་འབྲོག་པ་མང་ཚོགས་གཞིས་སྤོ་བྱེད་རྒྱུར་འདོད་པ་མེད་ཀྱང་། རྒྱ་ནག་གི་དབང་འཛིན་པ་ཚོས་ས་གནས་འབྲོག་པ་ཚོ་རང་གི་ཕ་མེས་ཡང་མེས་ནས་འཚོ་གནས་ཀྱི་ཕ་ས་དང་ཁ་འབྲལ་འདོད་མེད་ཀྱང་། རྒྱ་ནག་གཞུང་གིས་བཙན་བཀའ་བཏང་ཚེ་ཟློག་ཐབས་དཀའ་བའི་སེམས་ཁྲལ་བྱེད་བཞིན་འདུག་ཅེས་འགྲེལ་བརྗོད་གནང་བྱུང་། གནས་ཚུལ་འདིའི་ཐད་ད་ལྟ་ཨོ་སི་ཀྲ་ལི་ཡ་ནང་བཅའ་བཞུགས་ཕ་ཡུལ་བོང་སྟག་ཐེམ་ཆེན་ནས་ཡིན་པའི་ཚེ་རིང་དོན་གྲུབ་ལགས་ཀྱིས། གལ་ཏེ་བོད་མི་ཞིག་གིས་དེའི་སྐོར་སྐད་ཆ་བཤད་ན་ལམ་སང་ཆབ་སྲིད་ལ་སྦྱར་ནས་ཏག་ཏག་བཟོ་བཞིན་ཡོད་ཅེས་དང་། དོན་དངོས་སུ་བཤད་ན་ཁོར་ཡུག་སྲུང་སྐྱོབ་ཁ་ལ་གཡར་ནས་ས་གནས་དེའི་མི་མང་དང་ཕྱུགས་འཚོ་རྩ་མེད་གཏོང་རྒྱུ་དེ་རེད་ཅེས་གསུངས་ཀྱི་འདུག་མདོ་ལ་རི་རྒྱུད་རྒྱལ་ཁབ་སྐྱེ་ཁམས་རང་བྱུང་སྤྱི་གླིང་ཟེར་བ་དེ་མདོ་དབུས་མཐོ་སྒང་སོག་པོ་དང་ཤིན་ཅང་མཐོ་སྒང་། ས་སེར་མཐོ་སྒང་བཅས་མཐོ་སྒང་གསུམ་གྱི་འབྲེལ་མཚམས་སུ་གནས་ཡོད་ཅིང་། མདོ་ལ་རི་རྒྱུད་ཀྱི་བྱང་ཕྱོགས་ཁུལ་སུ་ཡོད་པ་རེད། མདོ་ལ་རི་རྒྱུད་རྒྱལ་ཁབ་སྐྱེ་ཁམས་རང་བྱུང་སྤྱི་གླིང་ཟེར་བ་དེ་ཕྱི་ལོ་2019་ཟླ་བ་10་པའི་ཚེས་17་ཉིན་དངོས་སུ་འགོ་བཙུགས་པ་ཞིག་ཡིན་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་དགའ་ལྡན་ཤར་རྩེ་གྲྭ་ཚང་དུ་ཀོ་བིད་19་ཏོག་དབྱིབས་རིམས་ནད་ཕོག་མཁན་དགེ་འདུན་པ་27་བྱུང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་9་པའི་ཚེས་1་ཉིན་ཤར་རྩེ་གྲྭ་ཚང་གི་དགེ་འདུན་པ་ཞིག་མོན་གྷོ་གཞིས་ཆགས་བོད་མིའི་སྤྱི་པའི་སྨན་ཁང་དུ་བརྟག་དཔྱད་གནང་བར་ཕེབས་སྐབས། ཏོག་དབྱིབས་འགོས་པ་ཤེས་རྟོགས་བྱུང་རྗེས། ཁོང་དང་འབྲེལ་བ་བྱུང་བའི་དགེ་འདུན་པ་100་སྐོར་ཞིག་ལ་བརྟག་དཔྱད་ཞུས་འབྲས་མི་གཉིས་ལ་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བ་ཤེས་རྟོགས་བྱུང་ཞིང་། དེ་རྗེས་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པས་དམིགས་བསལ་ཛ་དྲག་གི་ཐུགས་ཁུར་བཞེས་གནང་གིས། གྲྭ་ཚང་གི་དགེ་འདུན་པ་ཞལ་གྲངས་441་ལ་ཕྱི་ཚེས་2་དང་3་སོ་སོར་བརྟག་དཔྱད་ཞུས་འབྲས་དགེ་འདུན་པ་21་ལ་ཏོག་དབྱིབས་འགོས་ཁྱབ་བྱུང་བ་ར་སྤྲོད་བྱུང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མཚན་གནང་འདོད་མེད་པའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ལས་བྱེད་མཐོ་གྲས་ཤིག་གིས་འགྲེལ་བརྗོད་གནང་བར་གཞིགས་ན། ད་ལྟའི་སྐབས་དགའ་ལྡན་ཤར་རྩེ་གྲྭ་ཚང་དུ་དགེ་འདུན་པ་ཞལ་གྲངས་1200་ནས་1300་བར་ཡོད་པ་ཡོངས་རྫོགས་ལ་ཏོག་དབྱིབས་རིམས་ནད་ཡོད་མེད་བརྟག་དཔྱད་ཞུ་རྒྱུ་ཡིན་འདུག་ཅིང་། དགེ་འདུན་པ་441་ལ་བརྟག་དཔྱད་ཞུས་ཟིན་ནས་འཕྲོས་དགེ་འདུན་པ་ཞལ་གྲངས་800་ལྷག་ལ་བརྟག་དཔྱད་ཞུ་རྒྱུའི་ཆེད་སྨན་གྱི་ཡོ་བྱད་ལྡི་ལི་ནས་འབྱོར་རྒྱུར་ངང་སྒུག་གནང་བཞིན་ཡོད་འདུག་ད་ལྟའི་ཆར་ནད་ཡམས་དུ་ཕོག་པའི་དགེ་འདུན་པ་དྲུག་ས་གནས་བོད་མིའི་སྨན་ཁང་ནང་སྨན་བཅོས་ཐུབ་མུས་ཡིན་འདུག་པ་དང་། དེ་འཕྲོས་དགེ་འདུན་པ་21་ཤར་རྩེ་གྲྭ་ཚང་གི་ཆོས་རའི་འོག་གི་ཁང་པ་ཁག་གི་ནང་ཟུར་ཁག་ཏུ་གནས་མུས་ཡིན་འདུག་ཏོག་དབྱིབས་རིམས་ནད་ཕོག་པའི་དགེ་འདུན་པ་དེ་དག་ཡོངས་རྫོགས་ལོ་གཞོན་ཤ་སྟག་ཡིན་འདུག་ཅིང་། ནད་ཡམས་ད་དུང་འགོས་ཁྱབ་ཆེ་ཆེར་མི་འགྲོ་བའི་ཆེད་ཤར་རྩེ་གྲྭ་ཚང་གི་ལས་ཀྱི་སྣེ་མོ་བ་རྣམས་ཀྱིས་གྲྭ་ཚང་གི་སྤྱི་ཐབ་ཀྱང་སྒོ་བསྐྱོན་ནས་དགེ་འདུན་པ་ཚོར་གཟའ་འཁོར་གཉིས་ཙམ་ལྡན་པའི་སྐམ་ཟས་བགོ་འགྲེམས་གནང་འདུག་དགའ་ལྡན་ཤར་རྩེ་གྲྭ་ཚང་ལ་དཔལ་འབྱོར་གྱི་སྐུ་ངལ་ཆེན་པོ་ཡོད་མེད་ལ་མ་ལྟོས་པར། གྲྭ་ཚང་གི་ངོས་ནས་དགེ་འདུན་པ་ཚོའི་སྐུ་གཟུགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གནད་དོན་ཐད་ཞུ་སྒོ་གང་ཡིན་ཡང་མཐའ་དག་ཞུ་རྒྱུ་ཡིན་པ་གོང་གི་ལས་བྱེད་པ་དེས་འགྲེལ་བརྗོད་གནང་བྱུང་ལ། ད་དུང་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཁག་ཚུལ་བཞིན་ལག་བསྟར་ཞུ་མཁན་གྱི་གྲྭ་ཚང་འདིར་འདི་ལྟ་བུའི་གནས་ཚུལ་བྱུང་བཞིན་པ་ནི་བློ་ཕམ་ཆེན་པོའི་རང་བཞིན་ཡིན་ན་ཡང་། ཕྱོགས་གཞན་ཞིག་ནས་མཁན་བླ་དགེ་འདུན་པ་ཡོངས་ནས་གྲྭ་ཚང་ལ་འཕྲད་པའི་རྐྱེན་ངན་པ་འདིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་གེགས་བར་གྱི་མཚན་མ་མཐའ་དག་ཞི་བ་དང་། འཛམ་གླིང་ནང་དཀའ་ངལ་ཅི་ཆེ་བཟོ་བཞིན་པའི་ནད་ཡམས་འདི་མགྱོགས་ནས་མྱུར་དུ་སེལ་རྒྱུར་དོན་ཕན་སོན་པ་དང་། དེ་ལྟར་ཡོང་བའི་ཐུགས་སྨོན་གནང་རྒྱུ་ཡིན་ཞེས་གསུངས་ཀྱི་འདུག་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཕྱི་ལོ་2021་ལོའི་སྲིད་སྐྱོང་འོས་མིར་བཞེངས་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་ཅིང་། འོན་ཀྱང་ཁོང་གི་ངོས་ནས་སྲིད་སྐྱོང་འོས་མི་གཞན་ལ་སྐྱོན་བརྗོད་རིགས་གནང་རྒྱུ་དང་། དེ་མིན་ཕྱོགས་ཕེབས་གནང་སྟེ་དྲིལ་བསྒྲགས་ཀྱི་ལས་དོན་ཤུགས་དྲག་གང་ཡང་གནང་རྒྱུ་མིན་པ་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020་ལོ་ཡི་ཕྱི་ཟླ་9་པའི་ཚེས་7་ཉིན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་2021་ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུ་ཡིན་པའི་སྐོར། ཁོང་གི་རྒྱབ་སྐྱོར་བ་ཚོས་དྲ་ཚིགས་ཤིག་འདོན་སྤེལ་བྱས་འདུག་པ་དང་། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཀྱང་འབྲོང་ཆུང་དངོས་གྲུབ་ལགས་སུ་འབྱུང་འགྱུར་2021་ལོ་ཡི་སྲིད་སྐྱོང་འོས་མིར་དངོས་སུ་བཞེངས་རྒྱུ་ཡིན་མིན་སྐོར་བཅར་འདྲི་ཞུས་པར། རྩ་བའི་ང་རའི་བསམ་བློའི་ནང་ལ་ཐོག་མར་དེ་འདྲའི་གང་ཡང་ཡོད་མ་རེད་བ། དེ་འདྲ་གང་ཡང་མེད། ད་ཡིན་ནའི་ད་ལྟ་གསུངས་སོང་དེ་རྒྱབ་སྐྱོར་བྱེད་མཁན་འདྲ་པོ་དེ་འདྲ་མང་པོ་གིས་ཁག་ཅིག་ད་ངོ་ཤེས་པ་ཡི་འདུག་ངོ་མ་ཤེས་པ་ཡི་མང་པོ་ཞེ་པོ་ཞིག་འདུག་དེའི་ནང་ལ་སྐྱ་སེར་ཕོ་མོ་ར་བ་ནི་རི་སྤོ་ཚོགས་རེད་ལབ་པ་དེ་ད་གཞུང་ཞབས་ཟུར་པ་འདྲ་པོ་དེ་འདྲའི་ཁག་ཅིག་གིས་ནན་པོ་བྱས་ཟེར་གྱི་འདུག་ལ། བོད་ནས་ཚུར་འབྱོར་བསྡད་པ་དེ་འདྲའི་ཁག་ཅིག་ད་དེ་སྔ་ནས་མང་ཆེ་ད་ཡང་ངོ་ཤེས་ཀྱི་རེད། འོ་དེ་འདྲའི་གི་ཅིག་སྐུལ་མ་འདྲ་པོ་དང་རེ་བ་འདྲ་པོ་ཅིག་ད་ནན་པོ་བྱས་ཙང་ཨ་ནི་དེ་ཚང་མ་ད་ འགྲིག་གི་མི་འདུག་བྱེད་ཐུབ་ཀྱི་མི་འདུག་བྱས་བྱས་ཞུ་མ་ཤེས་པའི་བཟོ་འདྲ་བྱས་བྱས། ད་ང་དངོས་གཞི་ག་རེ་ཟེར་དགོས་རེད། ཕ་གི་འོས་གཞིའི་ནང་ལ་སླེབས་པ་ཡིན་ན་ཨ་ནི་ད་དེ་ཕྱིར་འཐེན་མ་བྱས་ནས་བསྡད་ཡ་དེ་ཨ་ནི་ངས་ཁས་ལེན་བྱས། འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ལྟའི་ཆར་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་གནང་མུས་ཡིན་པར་བརྟེན། ད་ལྟའི་ཆར་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་རིགས་གང་ཡང་བྱེད་རྒྱུ་མེད་ཅེས་ཁོང་གིས་འགྲེལ་བརྗོད་གནང་སོང་ལ། འབྱུང་འགྱུར་དངོས་གཞིའི་འོས་བསྡུའི་སྐབས་སྲིད་སྐྱོང་གི་འོས་སུ་འགྲན་རྩོད་ནང་ཞུགས་ཏེ་ཁྱབ་བསྒྲགས་དང་མི་མང་ལ་གཏམ་བཤད་རིགས་གང་ཡང་བྱ་འདོད་མེད་པ་འགྲེལ་བརྗོད་གནང་སོང་། ད་གལ་སྲིད་སྲིད་སྐྱོང་གི་འོས་ནང་ལ་བསྡད་དེ་ངས་ཁས་ལེན་བྱས་པ་རེད་དེ། ཡིན་ནའི་ས་ཁུལ་ག་ས་ག་ལ་མར་ཕྱིན་ཨ་ནི་ཁྱབ་བསྒྲགས་འདྲ་པོ་བྱས། གཏམ་བཤད་བྱས། ཨ་ནི་དེ་འདྲའི་གི་རིགས་ང་འགྲན་རྩོད་ནང་ལ་ཞུགས་བྱས་དེ་འདྲ་བྱེད་ཡས་ཀྱི་ང་རྩིས་འདྲ་པོ་གཏན་ནས་མེད། དེ་མེད་ཙང་ཨ་ནི་ང་རང་ཚོས་ཐེངས་གཅིག་ངས་འགྲེལ་བཤད་ཞུས་པ་ནང་བཞིན་མང་གཙོའི་གི་ཁོ་སྒྲོམ་རུ་མ་སོང་ན་དེ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་འདྲ་བྱེད་མི་དགོས་ཐོག་ནས་འོས་བསྡུའི་ལས་རིམ་ནང་ལ་ཞུགས་ཐུབ་ཡ་དང་། རྒྱ་ཆེ་མང་ཚོགས་རང་གིས་སོ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་འོས་བླུག་མཁན་གྱི་ཁོ་ཏག་ཏག་ཅིག་སྒྲོམ་དེ་འདྲས་ཅིག་ཡོད་པ་ཡིན་དུས། ལམ་ལུགས་དེ་འདྲས་ཅིག་ཡོད་པ་ཡིན་དུས། ད་ག་རང་སྒང་ལ་བཞག་བྱས་གོམ་པ་སྤོས་བྱས་འགྲོ་ཡ་གི་བསམ་བློ་འདྲ་པོ་དེ་ཡིན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཕྱི་ལོ་1991ལོ་ནས་2006བར་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་གནང་ཡོད་པ་དང་། ཕྱི་ལོ་2007ནས་2016བར་ལོ་དགུ་ཡི་རིང་བདེ་སྲུང་བཀའ་བློན་གནང་ཡོད་པ་རེད་འདུག་གཞན་ཡང་ཕྱི་ལོ་2021ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་བསྡུའི་ལས་རིམ་ནང་ད་བར་དངོས་སུ་ཡོངས་གྲགས་སུ་སྲིད་སྐྱོང་འོས་མིར་ལངས་རྒྱུ་ཡི་གསལ་བསྒྲགས་གནང་བའི་ཁོངས་སུ་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། བཀའ་ཟུར་རྒྱ་རི་སྒྲོལ་མ་ལགས། སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་ལགས། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས། ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས། བོད་མིའི་སྤྱི་མཐུན་མཉམ་འབྲེལ་དྲུང་ཆེ་ཟུར་པ་བཀྲ་ཤིས་དབང་འདུས་ལགས། དེ་བཞིན་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་བཅས་ཡིན་འདུག་པ་དང་། ཧྥ་རན་སི་གནས་བཞུགས་རྭ་རྒྱ་བསྟན་འཛིན་ལགས་དེ་སྔོན་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ཉེ་ཆར་ཁོང་རང་ཉིད་ནས་ཕྱིར་འཐེན་བྱས་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཕྱི་ལོ་2008ལོར་ཨོ་ལིམ་པིག་རྩེད་འགྲན་དེ་བཞིན་རྒྱ་ནག་ཏུ་ཚོགས་རྗེས། ད་བར་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་བཟུང་བའི་སྲིད་བྱུས། དེ་བཞིན་རྒྱ་ནག་གི་གྲངས་ཉུང་མི་རིགས་ཐོག་བཟུང་བའི་སྲིད་བྱུས་ཇེ་སྡུག་ཏུ་ཕྱིན་པ་ལས་ཡར་རྒྱས་ཕྱིན་མེད་པར་བརྗོད་དེ། 2022ལོར་སླར་ཡང་རྒྱ་ནག་ནང་འཚོགས་རྒྱུའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་ཐད་ངོ་རྒོལ་ཤུགས་དྲག་ཡོང་སྲིད་པའི་གནས་སྟངས་ཤིག་མངོན་གྱི་ཡོད་པ་རེད། ཕྱི་ཟླ་9པའི་ཚེས་9ཉིན་སུའུ་ཙི་ལན་ཌིར་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་འཚོགས་པ་དང་འབྲེལ། བོད་མི་དང་ཝི་གུར། ཧོང་ཀོང་དང་ཐེ་ཝན་མི་རིགས་ཀྱི་བདེན་དོན་འཐབ་རྩོད་ཀྱི་ཚོགས་པ་མང་པོས་ངོ་རྒོལ་བྱས་ཤིང་། ཚོགས་ཆུང་དེའི་ཚོགས་གཙོ་ཐོ་མཱས་བཱག་ལ་ཞུ་ཡིག་ཞིག་ཀྱང་ཕུལ་ཡོད་པ་དེའི་ནང་། རྩེད་འགྲན་ཚོགས་ཆུང་གིས་ཕྱི་ལོ་2022ལོའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་བྱེད་རྒྱུའི་བདག་དབང་རྒྱ་ནག་ལ་སྤྲོད་པའི་ནོར་འཁྲུལ་དེ་བཟོ་བཅོས་བྱས་ཏེ། ཐག་གཅོད་འདིར་འགྱུར་བ་གཏོང་དགོས་པ་བརྗོད་ཡོད་པ་དང་། དེ་ལྟར་མ་བྱས་ཚེ་འདིར་ངོ་རྒོལ་ཤུགས་དྲག་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་ཞུ་ཡིག་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་སྟངས་འཛིན་ཆེ་རུ་གཏོང་ཐབས་སུ་ཉེན་རྟོག་པའི་དྲ་བ་ཕོན་ཆེ་བཙུགས་པ་དང་། ཡང་ཝི་གུར་མི་རིགས་ས་ཡ་གཅིག་ལྷག་ངལ་རྩོལ་བསྒྱུར་བཀོད་ནང་བཅུག་པ། ཧོང་ཀོང་དང་ནང་སོག་ས་ཁུལ། ཐེ་ཝན་བཅས་པར་སྡང་ཟུག་གི་བྱ་ཐབས་འཛིན་པ་སོགས་ལུང་འདྲེན་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཇན་གྱིས་རུ་ཚོགས་དེའི་རྩེད་འགྲན་དེ་ཆབ་སྲིད་ཀྱི་ངོ་བོར་བསྒྱུར་ཐབས་དང་། འདི་ནི་ཨོ་ལིམ་པིག་རྩེད་འགྲན་གྱི་སྒྲིག་གཞི་དང་འགལ་འཛོལ་ཡིན་པ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ལ་ཚུར་སྐྱོན་བརྗོད་བྱས་འདུག་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས་ཕྱི་ལོ་2022ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་ཏུ་འཚོགས་པ་ཡིན་ན་འགྲིག་གི་མེད་པའི་སྙན་ཞུ་ཕུལ་བ་དང་། འདིའི་ཐོག་མུ་མཐུད་ལས་འགུལ་སྤེལ་རྒྱུ་ཡིན་པ་ཡོངས་ཁྱབ་གསལ་བསྒྲགས་བྱས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འདི་ཚེས་9ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བཅས་ཐུན་མོང་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ད་རིང་གི་ཚོགས་འདུ་ད་ད་ལྟ་དེ་ང་ཚོ་ཆུ་ཚོད་11ཆགས་བསྡད་ཀྱི་ཡོད་རེད། ཡིན་དུས་རྒྱ་གར་གྱི་ཆུ་ཚོད་3པ་ལ་ཁོ་རང་ཚོ་ད་ལྟ་སུད་སི་དང་ཨ་ནི་ཅིག་དྲ་ཐོག་ཚོགས་འདུ་ཚོགས་དུས་ཙམ་པ་ང་ཚོའི་ཁ་སང་ནས་བྱས་ནས་ང་རང་ཚོའི་བོད་རིགས་སུད་སི་ལ་ཡོད་བསྡད་ཀྱོག་གི་ལུ་ཛན་གྱི་ཨ་ནི་ཅིག་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་ཚོགས་པ་ཁག་160གི་མཚན་རྟགས་དང་དགོས་འདུན་ཡོད་པའི་གི་ཡི་གེ་ཅིག་ཕུལ་ཟིན་པ་རེད། ཡི་གེ་འདིའི་ནང་ལ་གནད་དོན་གསལ་པོ་ག་རེ་འཁོད་ཡོད་ཟེར་ན། གལ་སྲིད་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ཁྱེད་རང་ཚོས་ཀྱི་ད་ལྟའི་ཆ་ལ་ང་ཚོའི་གི་དགོས་འདུན་ལ་ཆ་འཇོག་མ་བཞག་པ་ཡིན་ན་ང་ཚོའི་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་ཡོད་ཟེར་ཅིག་ཡིན་ཙང་ད་རིང་གི་འདིའི་གསར་འགོད་བསྒྲགས་གཏམ་འདི་གལ་ཆེ་རང་བཞིན་དང་ཨ་ནི་ཅིག་གལ་འགངས་ཆེན་པོ་ཆགས་བསྡད་ཀྱི་ཡོད། སྤྱི་ཟླ་10པའི་ཚེས་1ཉིན་རྒྱ་ནག་དམར་པོའི་སྲིད་གཞུང་གི་དུས་དྲན་དེར་རྒྱལ་སྤྱིའི་ནང་ལས་འགུལ་ཚོགས་པ་100ལྷག་དང་མཐུན་ཕྱོགས་རྣམས་ནས་རྒྱ་ནག་དམར་ཤོག་སྲིད་གཞུང་ལ་གདོང་ལེན་གྱིས་འགོག་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། ད་ག་ནང་བཞིན་གྱི་ཧོང་ཀོང་གི་ནང་ལོགས་ལ་ཁྲིམས་འཆར་གསར་པ་ཞིག་འཁྱེར་བྱས་ནས་ ཧོང་ཀོང་མི་རིགས་ལ་སྡུག་སྦྱོང་བཏང་ཡ་རེད། ཧོང་ཀོང་མི་རིགས་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་གི་ཁོ་ཚོས་གི་རྡོག་རོལ་བཏང་ཡ་རེད། འདིའི་ཐོག་ལ་གི་ང་ཚོའི་ལས་འགུལ་ནང་ལ་ཧོང་ཀོང་མི་རིགས་ཀྱི་མཉམ་ཞུགས། ད་ག་ནང་བཞིན་གྱི་ཨ་ནི་ཅིག་ལྷོ་སོག་པོ་ཞེས་ང་ཚོ་ནང་སོག་ཞུས་བསྡད་ཡོད་རེད། ལྷོ་སོག་པོའི་གི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་བརྟེན་བྱས་ནས་ཛ་དྲག་ཆེ་རུ་འགྲོ་བའི་གི་འདིའི་གི་གནད་དོན། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དོན་གཉེར་བྱེད་མཁན་ཁོང་རྣམ་པ་ཚོས་ཀྱི་མངོན་འདོད་བྱེད་བཞིན་གང་ཅི་ད་ནིང་གི་ལས་འགུལ་འདིའི་ནང་ལོགས་ལ་10པའི་1གི་ལས་འགུལ་ནང་ལ་ད་ལྟའི་བར་དུ་ད་འདི་ལས་འགུལ་འདི་སྤྱི་ཡོངས་ཀྱི་འགན་འཁྱེར་ཡོང་མཁན་འདི་ང་ཚོ་བོད་པས་འགན་འཁྱེར་གྱི་ཡོད་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་རྒྱ་ནག་དམར་གཞུང་གིས་རང་དབང་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ལ་དྲག་གནོན་ཇེ་ཆེར་གཏོང་བཞིན་པའི་གནས་སྟངས་འོག་བོད་དེ་རྒྱལ་སྤྱིའི་ནང་རང་དབང་ཚད་དམའ་ཤོས་ཀྱི་ཨང་གཉིས་པ་དེ་ཆགས་ཀྱི་ཡོད་སྟབས། རྒྱལ་ཁབ་ཚོས་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་གནང་སོང་། རྒྱལ་སྤྱིའི་ལས་འགུལ་ཉིན་མོ་རྒྱལ་ཁབ་ཁག་གི་སྲིད་གཞུང་གིས་སྟོབས་དང་ལྡན་པའི་རྒྱལ་ཁབ་རྣམས་མཉམ་སྡེབ་ཀྱིས་ལས་འགུལ་སྤེལ་ནས་རྒྱ་ནག་གི་དབང་འཛིན་སྲིད་དབང་ལ་ནུས་ལྡན་དང་འགྲན་སློང་བྱ་རྒྱུ་ཁས་མ་བླངས་པར་རྒྱ་ནག་གཅིག་གི་སྲིད་བྱུས་དེ་མཇུག་སྒྲིལ་རྒྱུར་རེ་འབོད་བྱ་རྒྱུ་ཡིན། དེ་སྔ་2008ལོའི་དབྱར་དུས་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་ནང་འཚོགས་སྐབས་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་བའི་སྐབས། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་བོད་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཡོང་བའི་ཁས་ལེན་གནང་ཡོད་ཀྱང་། ད་ཆ་ལོ་ངོ་20འི་རྗེས་སུ་ཡང་བོད་ནང་གནས་སྟངས་ཡར་རྒྱས་ཕྱིན་མེད་སྟབས། ང་ཚོས་2022ལོའི་དགུན་དུས་ཨོ་ལིམ་པིག་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་གཏན་འཁེལ་ཡོད་པ་དེ་འགྱུར་བ་གཏོང་རོགས་ཞེས་འབོད་སྐུལ་ཞུ་གི་ཡོད་ཅིང་། དེ་ལྟར་མ་བྱུང་ཚེ་མུ་མཐུད་ནས་འཛམ་གླིང་གི་ས་ཕྱོགས་གང་སར་ལས་འགུལ་སྤེལ་རྒྱུ་ཡིན་པ་གཞོན་ལྷན་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འཛམ་གླིང་ནང་གི་ཚོགས་པ་འདྲ་མིན་300ཡིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་ཐད་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཆེད་འཛུགས་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ནིའུ་ཡོག་ཏུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་བཅས་ཚུད་པའི་འཛམ་གླིང་གི་ཚོགས་པ་300ཡོད་པའི་མཉམ་འབྲེལ་མནའ་མཐུན་རུ་ཚོགས་ཤིག་གིས་གཟའ་ལྷག་པའི་ཉིན་རྒྱལ་ཚོགས་ལ་རྒྱ་ནག་ཐོག་ཞིབ་འཇུག་གི་ལས་དོན་བྱེད་མཁན་གྱི་སྒྲིག་འཛུགས་ཤིག་འཛུགས་དགོས་པའི་དགོས་འདུན་བཏོན་ཡོད་པ་དང་། མཉམ་འབྲེལ་གྱི་གསལ་བསྒྲགས་དེའི་ནང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ཇོ་ཤུ་ཝ་རོ་སན་ཚུ་ཝེག་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་དཔོན་རིགས་ཀྱིས་རྒྱ་ནག་ནང་ཁུལ་དང་རྒྱལ་སྤྱིའི་སྟེང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ཁ་ཁུ་སིམ་པོར་བསྡད་ནས་མུ་མཐུད་རྡོག་རོལ་གཏོང་བཅུག་ཐབས་ཡོད་པ་མ་རེད་ཅེས་གསུངས་ཡོད་པ་དང་། ད་དུང་ཁོང་གིས་ཐག་གཅོད་ནན་ཏན་ཡོང་བའི་ལས་དོན་ཞིག་མ་བྱས་ན། གནས་ཚུལ་འདི་དག་སྡུག་ཏུ་འགྲོ་རྒྱུ་ཡིན་པ་གསུངས་ཤིང་། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ནས་མཉམ་ལས་བྱས་ཏེ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་ལ་གཞུང་ལུགས་ཐོག་ནས་ལྟ་ཞིབ་དང་དོ་ནན་གྱི་ཐོག་ནས་གདོང་ལེན་བྱ་དགོས་པ་གསུངས་ཤིང་། མཉམ་འབྲེལ་གྱི་གསལ་བསྒྲགས་དེའི་ནང་ད་དུང་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཏེ་རེས་མཆོག་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་བཅས་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་མང་ཚོགས་ཁྲོད་ཡོངས་ཁྱབ་བསྒྲགས་དགོས་པ་དང་། འདི་དག་གཙང་སེལ་བྱ་རྒྱུའི་འགན་འཁུར་དགོས་པ་བརྗོད་ཡོད་པ་ཨ་མི་རི་ཀའི་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་ཡོངས་ཁྱབ་གསལ་བསྒྲགས་ཤིག་གི་ནང་བཀོད་འདུག། སུའུ་ཙི་ལན་ཛུ་རིག་གྲོང་ཁྱེར་རྒྱ་ནག་གཞུང་ཚབ་མདུན་ནས་ཇི་ནི་ཝ་བར་ཞུ་འབོད་དོན་ཚན་ལྔའི་ཐོག་ནས་བོད་དོན་ཞུ་འབོད་ཆེད་བོད་མི་ཁག་ཅིག་གིས་གོམ་བགྲོད་ཀྱི་ལས་འགུལ་ཞིག་ཉིན་གསུམ་གྱི་གོང་ནས་དབུ་འཛུགས་གནང་ཡོད་པ་ལྟར། མངའ་སྡེའི་བདེ་འཇགས་བློན་ཆེན་ནས་ཀྱང་རྒྱབ་སྐྱོར་གནང་གི་ཡོད་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རག་མ་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། སུད་སི་གཞུང་གིས་གཏན་འབེབས་མཛད་པའི་ཏོག་དབྱིབས་ནད་ཡམས་ཀྱི་བཀག་རྒྱའི་དགོངས་དོན་དང་མཐུན་པའི་སྒོ་ནས་ཀི་ལོ་མི་ཊར་300ཞེས་པའི་བོད་དོན་ཞུ་གཏུག་གོམ་བགྲོད་ལས་འགུལ་ཞིག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་རམ་འདེགས་དང་ཛུ་རིག་ཚོགས་ཆུང་གི་གོ་སྒྲིག་འོག་བསྟན་རྣམ་ཕུན་ཚོགས་ལགས་དང་སྨན་པ་ཚེ་རིང་ལགས། བཀྲ་ཤིས་རྣམ་རྒྱལ་ལགས། དགེ་ལེགས་སོགས་གོམ་བགྲོད་པ་རྣམས་ནས་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་ཀྱི་ལམ་ནས་གོམ་བགྲོད་དབུ་འཛུགས་གནང་སོང་། རྒྱ་ནག་གཞུང་ཚབ་ཡན་ལག་ཁང་ལ་འབུལ་རྒྱུའི་དགོས་འདུན་སྙན་ཞུ་དོན་ཚན་ལྔ་ཡོད་པ་དེ་ནང་དེ་ལྟར་བཀོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འམ་ཁོང་གི་སྐུ་ཚབ་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་བོད་རྒྱ་ཞི་མོལ་དབུ་འཛུགས་གནང་དགོས། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་སྐུ་འཚོ་བཞུགས་ཡོད་ན། ཁོང་དང་ཁོང་གི་ཡབ་ཡུམ་སྐུ་མཆེད་ཀྱིས་མཚོན་བྱ་བྲལ་རིན་པོ་ཆེ་གིས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་ཀྱི་གདོད་མའི་ཁོར་ཡུག་ལ་མུ་མཐུད་ཉམས་ཆག་གཏོང་བཞིན་པའི་ཐབས་ཇུས་ངན་པ་དེ་དག་མཚམས་འཇོག་དགོས་ཅེས་དང་། ད་ལྟ་སའི་གོ་ལ་འདིའི་ཁྱོན་ཡོངས་ལ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་ཏེ་མི་ས་ཡ་མང་པོར་ནད་ཡམས་འགོས་པ་དང་ཆབས་ཅིག་འཆི་སྐྱོན་འགྲོ་བཞིན་པའི་ནད་ཡམས་དེའི་འབྱུང་རྩ་རྒྱ་ནག་ཡིན་ཙང་། ནད་ཡམས་ཀྱི་འབྱུང་རྐྱེན་ཇི་ཡིན་རྟོག་ཞིབ་གནང་མཁན་རྒྱལ་སྤྱིའི་སྐུ་ཚབ་ཀ་རི་ཀོ་ར་མེད་པར་ཤར་གཏོང་དགོས། དེ་བཞིན་དེང་སྐབས་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ལ་ཁ་གཡར་ཏེ་བོད་དང་ཡུ་གུར། ཧོང་ཀོང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐབས་ཇུས་ངན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་བཀོད་འདུག། གོམ་བགྲོད་པ་ཚོས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་གོམ་བགྲོད་དབུ་འཛུགས་ཀྱིས་གྲོང་ཁྱེར་ཛུ་རིག་གི་ལིན་ཏེན་ཧོབ་ཞེས་པའི་ས་གནས་སུ་འབྱོར་མཚམས། མངའ་སྡེའི་བདེ་འཇགས་བློན་ཆེན་མཱ་རིའོ་ཧྥེ་ནས་གོམ་བགྲོད་པ་ཚོར་འཚམས་འདྲི་དང་བཅས་སྟབས་བདེ་རེ་རེ་ཕྱག་རྟགས་གནང་བ་དང་ཆབས་ཅིག་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། Verläuft die Integration der Tibeterinnen und Tibeter? Wenn wir heute ans Kantonsspital Winterthur gehen, dann hat es dort einen Oberstleutnant der Schweizer Armee, der das Spital བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་དབུ་མའི་ལམ་གྱི་སྟེང་ནས་བོད་མིར་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་དགོས་ཅེས་འབོད་སྒྲ་སྒྲོག་བཞིན་པ་དེ་དག་ལ་ང་ཚོས་མུ་མཐུད་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད། དེ་བཞིན་ང་ཚོའི་ཡུལ་གྱི་ནང་བོད་རིགས་མང་པོ་འཚོ་སྡོད་གནང་གི་ཡོད། བོད་མི་ཚོས་ང་ཚོའི་ཡུལ་གོམས་གཤིས་ལུགས་ལ་སྲུང་བརྩི་དང་། དེ་བཞིན་ད་རང་ཞོགས་པ་ཝིན་ཏུ་ཏུ་མངའ་སྡེའི་སྨན་ཁང་ནང་འགྲོ་བའི་སྐབས་བོད་རིགས་སྨན་པའི་འགན་འཛིན་དང་དམག་དཔོན་གཅིག་ལྕོགས་ཤིག་མཇལ་བྱུང་ལ། དེ་མིན་རྒྱུན་ལྡན་དམག་དཔུང་ནང་ཡོད་པའི་བོད་རིགས་ཚོ་དང་མཇལ་འཕྲད་ཞུ་བའི་སྐབས་དགོངས་པ་བཞེས་སྟངས་ཤིན་ཏུ་ཡག་པོ་འདུག་དེ་འདྲ་སོང་ཙང་ངས་བོད་མི་ཚོར་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ང་ཚོའི་མངའ་སྡེའི་གཞུང་གི་མཚན་ཐོག་ནས་གོམ་བགྲོད་ཀྱི་ལས་འགུལ་དེར་གདུང་སེམས་མཉམ་སྐྱེད་ཡོད་ཅེས་འགྲེལ་བཤད་གནང་སོང་། མཇུག་ཏུ་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ཚོས་གོམ་བགྲོད་ནང་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་དོན་དུ། ཆབ་སྲིད་མང་པོ་འཁྲབ་དགོས། དེ་འཁྲབ་པར་བརྟེན་ད་འཛམ་བུ་གླིང་གི་དུས་ཚོད་འཁྲབ་འདུག་དེ་འཁྲབ་ལས་ད་100%་པའི་དོ་སྣང་བྱེད་རོགས་གྱིས། དེ་དོན་དག་ད་འཛམ་བུ་གླིང་སྡིངས་ཆ་དེ་ཡང་ཅི་ཡ་ངེས་ཀྱི་གཙོ་བོ་དམིགས་ཡུལ་དེ་ག་རང་ཡིན། དམིགས་ཡུལ་གཙོ་བོ་དེ་ད་ལྟ་ནེ་ཝོ་གི་དེ་རེད། Boycott Made in China དེ་གཅིག་བྱས། ཨ་ནི། ད་བོད་མི་ས་ཡ་དྲུག་དེ་ཁ་ཐོར་བྱས་ནས་ལུང་པ་ག་ས་ག་བ་ལ་བཀྲམ་འདུག་གི་རྒྱུ་མཚན་དེ་རྒྱ་ནག་གཞུང་གི་བཟོས་པ་རེད་བ། བོད་རིགས་དྲིལ་བསྒྲགས་བྱེད་ཡ་དང་ང་ཚོ་བོད་དོན་ཆེད་དུ་ལ་བོད་དོན་ལ་སོ་སོ་ཅིག་ད་ལྟ་ཤུགས་ཆེན་པོ་ཟིག་འགྲོ་བསྡད་ཡོད་རེད་བོད་དོན་ཐོག་ལ། གོམ་བགྲོད་པ་རྣམས་སུད་སིའི་རྒྱལ་ས་བན་བརྒྱུད་མུ་མཐུད་གོམ་བགྲོད་ཀྱིས་ཚེས་18་ཉིན་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་གཞུང་སྒོའི་མདུན་འབྱོར་བ་གནང་སྟེ་ངོ་རྒོལ་སྐད་འབོད་ཀྱི་ལམ་ནས་གོམ་བགྲོད་མཇུག་བསྡོམས་གནང་གི་འདུག། རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་རྩོད་རྙོག་སེལ་ཐབས་སུ་མུ་མཐུད་གྲོས་མོལ་བྱེད་བཞིན་པ་དང་དུས་མཚུངས་ཕྱོགས་གཉིས་ཀྱི་ས་སྲུང་དམག་མིས་ཕན་ཚུན་ཁོང་ཁྲོ་སློང་གཞིའི་དཔུང་དམག་འགུལ་སྐྱོད་བྱེད་བཞིན་ཡོད་པའི་སྐྱོན་བརྗོད་བྱེད་རེས་བྱས་ཐོག་བར་སྣང་ཐོག་མེ་མདའ་བརྒྱབ་རེས་ཀྱང་བྱས་འདུག། ཚེས་7་ཉིན་རྒྱ་གར་གྱི་དམག་མིས་ས་མཚམས་ས་ཐིག་བརྒལ་ནས་རྒྱ་ནག་གི་ས་སྲུང་དམག་མིའི་ཐོག་ཉེན་བརྡའི་ཚུལ་དུ་མེ་མདའ་བརྒྱབ་ལུགས་རྒྱ་ནག་གིས་བཤད་ཅིང་། དེ་ནི་ཕྱོགས་གཉིས་དབར་གྱི་མོས་མཐུན་གན་ཡིག་དང་འགལ་བ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་སྐྱོན་བརྗོད་དེར་ངོས་ལེན་གནང་མེད་ལ། རྒྱ་གར་གྱིས་རྒྱ་ནག་གི་ས་སྲུང་དམག་མིས་རྒྱ་གར་གྱི་ས་སྲུང་དམག་མིས་བྱེད་ར་བྱེད་ཡུལ་ཞིག་མཐའ་བསྐོར་ནས་འཁྲུག་རྐྱེན་ཆེན་པོ་བཟོས་ཡོད་ན་ཡང་། རྒྱ་གར་གྱི་དམག་མིས་རང་ཚུགས་བརྟན་པོ་བཟུང་ཡོད་ལུགས་བཤད་འདུག་ཅིང་། ཡང་ཕྱི་ཚེས་4་གཟའ་པ་སངས་ཉིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་རྒྱ་གར་དང་རྒྱ་ནག་གི་བདེ་སྲུང་བློན་ཆེན་ཐུག་འཕྲད་བྱས་ཅིང་། འདི་ནི་འདི་ལོ་ཕྱི་ཟླ་5་པའི་རྗེས་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་དབར་ཐུག་འཕྲད་གྲོས་མོལ་བྱས་པ་ཐོག་མ་དེ་ཡིན་པ་རེད། རྒྱ་ནག་གི་ནུབ་ཕྱོགས་དཔུང་སྡེའི་དམག་སྤྱིས་གཟའ་ཟླ་བའི་ཉིན་རྒྱ་གར་གྱི་དམག་མིས་པེན་གོན་མཚོའི་མཚོ་ཁའི་རྒྱ་ནག་གི་ས་མཚམས་སུ་འཛུལ་ཡོད་ལུགས་བཤད་ཅིང་། ཡང་རྒྱ་གར་གྱི་དམག་མིའི་མགྲིན་ཚབ་པ་ཞིག་གིས་རྒྱ་ནག་གི་དམག་མིས་མུ་མཐུད་ནས་ས་མཚམས་སུ་འཁྲུག་རྐྱེན་སློང་གཞིའི་དཔུང་དམག་གི་འགུལ་སྐྱོད་བྱེད་བཞིན་ཡོད་པ་བརྗོད་འདུག། གཟའ་ཟླ་བའི་འཁྲུག་རྐྱེན་དེའི་འོག་ཕྱོགས་གཉིས་པོའི་དམག་མི་ཤི་རྨས་ཀྱི་གནས་ཚུལ་གང་ཡང་བྱུང་མེད་པ་རེད། ལ་དྭགས་ཁུལ་རྒྱ་གར་དང་རྒྱ་ནག་དབར་རྩོད་རྙོག་ཆེན་པོ་ཡོད་བཞིན་དུ་སླར་ཡང་རྒྱ་ནག་གིས་ཨ་རུ་ན་ཅལ་མངའ་སྡེར་བོད་ལྷོ་ཕྱོགས་ཅེས་འབོད་ནས་ཁུལ་དེའི་བདག་དབང་རྒྱ་ནག་ལ་ཡོད་ལུགས་བརྗོད་འདུག། རྒྱ་གར་གྱིས་དེར་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་ལམ་ཆེན་དང་དེ་བཞིན་འཛུགས་སྐྲུན་ཡར་རྒྱས་དང་འབྲེལ་བའི་ལས་དོན་ཐད་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་146་མ་གནས་ཀྱི་འགྲོ་གྲོན་གཏོང་འཆར་ཡོད་པ་དང་། འདི་ནི་རྒྱ་ནག་གཞུང་གིས་རྒྱ་གར་དང་ས་མཚམས་འཁེལ་བའི་བོད་ཀྱི་ས་མཚམས་ས་ཁུལ་སྲུང་སྐྱོབ་ནན་ཏན་བྱེད་རྒྱུའི་ཆེད་དུ་དམིགས་པ་རྒྱ་གར་གྱི་བདེ་སྲུང་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱིས་རྒྱ་ནག་རྒྱལ་སྲུང་ལས་དོན་དང་འབྲེལ་བའི་དྲུང་ཆེ་ལས་རོགས་གཞོན་པ་ཤཱད་སབ་ར་ཀི་ཡ་ལགས་ཀྱིས། རྒྱ་ནག་གིས་འཛམ་གླིང་སྒྲིག་འཛུགས་ལ་ཕྱི་ལོ་2049་ཚུན་ཆད་འགྱུར་བ་གཏོང་བའི་དམིགས་ཚད་བཟུང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱིས་ཨ་རིའི་གྲོས་ཚོགས་ལ་རྒྱ་ནག་དང་འབྲེལ་ནས་དམག་དོན་དང་རྒྱལ་སྲུང་འཕེལ་རྒྱས་ཀྱི་ཐོག་ཤུགས་སྣོན་ཇི་འདྲ་བརྒྱབ་ཀྱི་ཡོད་མེད་ཐད་ཤོག་ལྷེ་200་ཅན་གྱི་སྙན་ཐོ་འགོད་འབུལ་གནང་ཡོད་པའི་ནང་། རྒྱ་ནག་གིས་འཛམ་གླིང་ནང་2049་ལོའི་བར་འཛམ་གླིང་གི་སྒྲིག་འཛུགས་ངོ་བོར་འགྱུར་བ་གཏོང་རྒྱུའི་དམིགས་ཚད་བཟུང་གི་ཡོད་པ་དང་། འདིའི་ཐད་ལ་རྒྱ་ནག་ཕྱོགས་ནས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་སྟོབས་ཤུགས་ཆེ་རུ་གཏོང་རྒྱུ་སོགས་ལ་ཤུགས་སྣོན་རྒྱག་གི་ཡོད་པ་བཀོད་ཡོད་པ་རེད། འདི་དང་འབྲེལ་ནས་ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱི་རྒྱ་ནག་རྒྱལ་སྲུང་འབྲེལ་བའི་དྲུང་ཆེ་ལས་རོགས་གཞོན་པ་ཅཱད་བྷྲ་ཅི་ཡ་ལགས་ཀྱིས་ཕྱི་ཟླ་9་པའི་ཚེས་1་ཉིན་ཨ་རིའི་རྒྱལ་སར་རྟེན་གཞི་བྱས་པའི་ཨ་མི་རི་ཀའི་ཨེན་ཊར་པ་རའིཛ་བསྟི་གནས་ཁང་ཞེས་པའི་ཉམས་ཞིབ་ཁང་གིས་རྒྱ་ནག་གི་དམག་དོན་ལ་ལྟ་ཞིབ་ཆེད་ཨ་མི་རི་ཀའི་རྒྱལ་སྲུང་སྡེ་ཚན་གྱི་རྒྱ་ནག་དམག་དོན་སྟོབས་ཤུགས་སྙན་ཐོར་ཞིབ་ཅིང་ལྟ་བ་ཞེས་པའི་བརྗོད་གཞིའི་ཐོག་དྲ་ཐོག་བགྲོ་གླེང་གི་ལས་རིམ་ཞིག་གི་ཐོག། And its long-term goal to become, quote, world-class military by 2049. རྒྱ་ནག་རང་ཉིད་ཀྱིས་2049་བར་རྒྱ་ནག་གི་དམག་དོན་སྟོབས་ཤུགས་འདི་འཛམ་གླིང་ནང་གི་ཆེས་ཡར་ཐོན་གྱི་ངོ་བོར་འགྱུར་རྒྱུ་འདི་དམིགས་ཡུལ་བཅང་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱི་སྙན་ཐོ་འདི་ནི་གཙོ་བོ་རྒྱ་ནག་གི་འགོ་གཙོ་རྣམ་པའི་གཏམ་བཤད་དང་། དམར་ཤོག་ཚོགས་པའི་སྲིད་བྱུས་དང་ཐབས་ཇུས། དེ་བཞིན་རྒྱ་ནག་གི་དབང་ཤུགས་སྙོབ་ཚད་འདི་རྒྱ་ནག་གི་ཕྱི་ཕྱོགས་སུ་དམིགས་པ་ཡང་གསལ་སྟོན་བྱས་པའི་སྙན་ཐོ་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་རྒྱ་ནག་ངོས་ནས་འདི་ནི་རྒྱ་ནག་རང་ཉིད་འཛམ་གླིང་ནང་སྟོབས་ཤུགས་ཀྱི་ནུས་པ་འཕེལ་རྒྱས་གཏོང་བ་ལས་གཞན་ལ་གནོད་སྐྱོན་གཏོང་བ་དང་ཚད་ཚད་བྱས་པ་གང་ཡང་མིན་པ་བརྗོད་བཞིན་ཡོད་པ་རེད། At the same time, China's strategic ambitions and political governing systems, coupled with growing means and opportunity, དེ་དང་དུས་མཉམ་དུ་རྒྱ་ནག་གི་འཐབ་ཇུས་ཀྱི་དམིགས་ཚད་དང་ཆབ་སྲིད་འཛིན་སྐྱོང་བྱ་ཕྱོགས་ཀྱི་ལམ་ལུགས་འདི་ཉིད་རང་འདོད་ཆེ་རུ་བཏང་བ་དང་གོ་སྐབས་འཐབ་རྩོད་བྱེད་པའི་ལམ་ལུགས་ཐོག་བསྐྱོད་ཀྱི་ཡོད་པ་འདིས་ཞི་བདེ་དང་བདེ་འཇགས་འདོད་ཚུལ་བརྗོད་པ་དང་རྒྱབ་འགལ་ཡིན་ཞིང་། འདིར་ཕྱོགས་མང་པོ་ནས་ཉེན་ཁ་ཞིག་བཟོ་གི་ཡོད་པ་རེད་ཅེས་རྒྱ་ནག་ལ་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་བཅིངས་འགྲོལ་དམག་གི་ནུས་ཤུགས་དང་བྱ་ཐབས་ལ་བསྐྱར་ཞིབ་དགོས་པ་བརྗོད་ཡོད་ལ། རྒྱ་ནག་དམར་ཤོག་ཚོགས་པ་འདི་རྒྱལ་ཁབ་ཀྱི་སྲིད་ཇུས་དང་བྱ་ཐབས་བཀོད་སྒྲིག་བྱེད་མཁན་ཞིག་གི་ཆ་ནས། རྒྱ་ནག་ནང་གི་རྒྱལ་སྲུང་གཅིག་པུ་མ་ཡིན་པར་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དང་བོད་དང་རྒྱ་གར་གྱི་ས་མཚམས་ཕྱོགས་སུ་རྒྱ་ནག་གི་མངའ་དབང་རྒྱ་སྐྱེད་གཏོང་ཐབས་བྱེད་ཀྱི་ཡོད་པས། ཨ་མི་རི་ཀའི་ཕྱོགས་ནས་འདིར་ལྟ་ཞིབ་ནན་པོ་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། འདས་པའི་དུས་ཡུན་ཟླ་བ་ཁ་ཤས་ནང་རྒྱ་ནག་དཔོན་རིགས་མཐོ་གྲས་མང་པོ་ཞིག་བོད་ནང་བསྐྱོད་ཡོད་ཅིང་། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་ཕྱི་ཟླ་8་པའི་ཚེས་14་ཉིན་རྒྱ་གར་རང་བཙན་དུས་ཆེན་གྱི་ཉིན་གཅིག་གི་གོང་བོད་ནང་དུ་བསྐྱོད་དེ། བོད་ནང་གི་མཐའ་མཚམས་སྲུང་སྐྱོབ་འདི་རྒྱ་ནག་གི་གནད་དོན་ནང་མ་ཞིག་ཏུ་ངོས་འཛིན་བྱས་ཡོད་པ་རེད། ཨ་མི་རི་ཀའི་ཨེན་ཊར་པ་རའི་ཛི་བསྟི་གནས་ཁང་གི་གཏམ་བཤད་ཀྱི་ལས་རིམ་གོ་སྒྲིག་གནང་རྒྱུ་འདི་ནི་རྒྱ་ནག་དང་ཁྱིམ་མཚེས་ཡུལ་གྲུ་ཁག་གི་དབར་ལ་རྒྱལ་སྲུང་དང་ས་བབ་བདག་དབང་བཅས་གང་ཅིའི་ཐོག་ནས་དཀའ་རྙོག་ཅི་ཆེ་བཟོ་བཞིན་པར་གཞིགས་པས། རྒྱ་ནག་གི་དམག་དོན་འཐབ་ཇུས་དང་རྒྱལ་ཁབ་བདེ་འཇགས་ཀྱི་ཀུན་སྤྱོད། དམག་དོན་འཕེལ་རྒྱས་གཏོང་སྟངས་ཤེས་རྟོགས་དགོས་པ་གལ་ཆེར་གཟིགས་ནས་གོ་སྒྲིག་གནང་བ་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དམག་དོན་འབྲེལ་བའི་སྙན་ཐོ་འདི་ནི་རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་བཅིངས་འགྲོལ་དམག་གི་བྱ་ཐབས་ལ་གོ་རྟོགས་རྒྱུས་ལོན་བྱེད་པའི་རྒྱུ་ཆ་ཧ་ཅང་གལ་ཆེན་ཞིག་ཏུ་ལྟེ་གནས་ཁང་གིས་ངོས་འཛིན་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཀའི་ཌི་སི་ནི་གློག་བརྙན་བཟོ་སྐྲུན་ཁང་གིས་བཟོ་སྐྲུན་བྱས་པའི་མུ་ལན་ཞེས་པ་རྒྱ་ནག་གཞུང་གིས་ཤིན་ཅང་ཝི་གུར་མི་རིགས་ས་ཡ་1་ལྷག་ངལ་རྩོལ་བསྒྱུར་བཀོད་ར་བའི་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཀྱིས་སྡུག་སྦྱོང་གཏོང་ཡུལ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་འཁྲབ་ཁྲིད་བྱས་ཡོད་སྟབས། མི་མང་གིས་གློག་བརྙན་དེ་གཟིགས་མཚམས་འཇོག་དགོས་པའི་ངོ་རྒོལ་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། My father cannot fight. ཨ་རིའི་ཌི་སི་ནི་གློག་བརྙན་བཟོ་ལས་ཁང་གིས་བཟོ་སྐྲུན་བྱས་པའི་མུ་ལན་གློག་བརྙན་དེ་སྤྱི་ཟླ་9་པའི་ཚེས་4་ཉིན་དྲ་ཐོག་བརྒྱུད་མང་ཚོགས་ནས་ལྟ་ཐུབ་རྒྱུའི་འགྲེམས་སྤེལ་བྱས་ཡོད་ཀྱང་། འཛམ་གླིང་ས་ཕྱོགས་གང་སར་ནས་གློག་བརྙན་དེར་ངོ་རྒོལ་གནང་བཞིན་ཡོད་པ་རེད་འདུག་དེ་ཡང་གློག་བརྙན་དེ་ཡི་ནང་འཁྲབ་མི་གཙོ་བོ་རྒྱ་རིགས་གློག་བརྙན་འཁྲབ་སྟོན་པ་ལིའུ་ཡི་ཧྥེ་ཡིས། དེ་སྔ་ཕྱི་ལོ་2019་ལོའི་ནང་ཧོང་ཀོང་ནང་ཧོང་ཀོང་མང་ཚོགས་ནས་རྒྱ་ནག་གཞུང་གིས་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་གཏན་འབེབས་བྱེད་རྒྱུའི་འཆར་གཞི་དེར་ཕྱིར་འཐེན་བྱེད་དགོས་པའི་ངོ་རྒོལ་ལས་འགུལ་གནང་སྐབས། ཧོང་ཀོང་ཉེན་རྟོག་པས་ངོ་རྒོལ་དེ་ཡི་ཁྲོད་བྱ་སྤྱོད་དྲག་པོ་སྤེལ་བ་ལ་ལིའུ་ཡེ་ཧྥེ་ཡིས་ཧོང་ཀོང་ཉེན་རྟོག་པ་ཚོར་རྒྱབ་སྐྱོར་ཡོད་ཅེས་ཁོང་གི་སྤྱི་ཚོགས་དྲ་ལམ་སྒང་བཤད་ཡོད་ཙང་། ད་ཆ་མང་ཚོགས་ཁྲོད་ལིའུ་ཡི་ཧྥེ་ཡིས་ཧོང་ཀོང་མི་མང་གི་གཞི་རྩའི་སྨྲ་བརྗོད་རང་དབང་ལ་རྩིས་མེད་བཏང་ཡོད་པ་དང་། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་བཞིན་ཡོད་པ་རེད་འདུག་དེ་མ་ཟད། ད་རེས་གློག་བརྙན་དེ་དྲ་ཐོག་བརྒྱུད་ཡོངས་བསྒྲགས་བྱས་པའི་རྗེས། གློག་བརྙན་དེ་ཡི་དུམ་བུ་ཁག་ཅིག་ཤིན་ཅང་ནང་དུ་འཁྲབ་ཁྲིད་བྱས་ཡོད་པ་དང་། གློག་བརྙན་གྱི་ངོ་སྤྲོད་མིང་གཞུང་ནང་ཌི་སི་ནི་གློག་བརྙན་བཟོ་ལས་ཁང་གིས་ཏར་པན་མི་མང་བདེ་སྲུང་ལས་ཁུངས་དང་། གཞན་ཤིན་ཅང་སྲིད་གཞུང་གི་ལྷན་ཁང་བརྒྱད་ལ་ཐུགས་རྗེ་ཆེ་ཞུས་ཡོད་པ། དེ་ནི་ད་ལྟའི་ཤིན་ཅང་ནང་དུ་ཡུ་གུར་མང་ཚོགས་གཙོས་པའི་ཁ་ཆེ་མི་རིགས་གཞན་བཅས་མི་ས་ཡ་1་ལྷག་ངལ་རྩོལ་བསྒྱུར་བཀོད་ར་བའི་ནང་དུ་བཙོན་འཇུག་བྱེད་མུས་ཡིན་པ་སོགས་ཀྱིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་རྒྱབ་སྐྱོར་མཚོན་གྱི་ཡོད་པས། མུ་ལན་གློག་བརྙན་དེ་བཞིན་མང་ཚོགས་ནས་ལྟ་རྒྱུ་མེད་པའི་ལས་འགུལ་སྣ་མང་སྤེལ་མུས་རེད་འདུག་འཇར་མ་ནི་ནང་རྟེན་གཞི་བྱས་པའི་World Uyghur Congress འམ་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌོལ་ཁུན་ཨི་ས་ལགས་ནས། ད་རེས་ཌི་སི་ནི་གློག་བརྙན་བཟོ་ལས་ཁང་གིས་ཏར་པན་བདེ་སྲུང་ལྷན་ཁང་ལ་ཐུགས་རྗེ་ཆེ་ཞུས་པ་དེ་ཡིས་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཚོར་དྲག་གནོན་བྱེད་པའི་བྱ་སྤྱོད་དེ་ཚོར་ངན་པ་ལག་སྦྲེལ་དང་རྒྱབ་སྐྱོར་མཚོན་གྱི་ཡོད་པ་མ་ཟད། ཌི་སི་ནི་གློག་བརྙན་བཟོ་ལས་ཁང་ནས་འཕྲལ་དུ་ཡུ་གུར་མི་རིགས་ལ་དགོངས་སེལ་ཞུ་དགོས་པ་དང་། བྱ་སྤྱོད་འདི་རིགས་མ་འོངས་པར་བྱ་རྒྱུ་མེད་པའི་ཁས་ལེན་བྱེད་དགོས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་གསུངས་ཡོད་པ་རེད། དེ་ཡང་ཡུ་གུར་སྡེ་ཚན་ནས་ཌི་སི་ནི་གློག་བརྙན་བཟོ་ལས་ཁང་ལ་གནད་དོན་འདིའི་སྐོར་བཀའ་འདྲི་ཞུས་ཡོད་ཀྱང་། ལན་འདེབས་གང་ཡང་འབྱོར་མེད་པ་རེད་འདུག་ཡང་ཧོང་ཀོང་མང་གཙོའི་ལས་འགུལ་བ་ཇོ་ཤུ་ཝ་ཝང་ལགས་ཀྱིས། རྒྱ་ནག་ནང་གི་གློག་བརྙན་གྱི་ཁྲོམ་ར་དེ་ཨ་རིའི་གློག་བརྙན་བཟོ་ལས་ཁང་ཚོར་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་ལ་གུས་བརྩི་ཞུ་གི་མེད་སྟབས། ཕྱི་རྒྱལ་གློག་བརྙན་འཁྲབ་སྟོན་པ་ཚོས་མང་ཚོགས་ཀྱི་ལས་འགུལ་ལ་དྲག་གནོན་བྱེད་མཁན་ཧོང་ཀོང་ཉེན་རྟོག་པར་རྒྱབ་སྐྱོར་བྱས་པ་ཡིན་ན། རྒྱལ་སྤྱིའི་མི་མང་ནས་ཀྱང་ལན་འདེབས་མཚོན་ཆེད་གློག་བརྙན་དེ་ཚོར་ངོ་རྒོལ་བྱེད་རྒྱུ་ཡིན་པ་གསུངས་འདུག How Liu Yifei and Donnie Yen are the two celebrities in China that endorse police brutality in Hong Kong, especially རྩ་བའི་མུ་ལན་ཞེས་པའི་གློག་བརྙན་འདི་ནི་ཕྱི་ལོ་1998་ལོར་ཌི་སི་ནི་གློག་བརྙན་བཟོ་ལས་ཁང་ནས་རྒྱུ་གཟུགས་རི་མོའི་གློག་བརྙན་ཐོག་བཟོས་ཡོད་ཀྱང་། སྐབས་དེར་མུ་ལན་གློག་བརྙན་དེ་མང་ཚོགས་ཁྲོད་ཡོངས་བསྒྲགས་བྱེད་རྒྱུའི་དུས་ཚོད་ལོ་གཅིག་ཙམ་ཕར་འགྱངས་བྱེད་དགོས་བྱུང་ཡོད་པ་རེད་འདུག་དེའི་རྒྱུ་མཚན་ནི་སྐབས་དེར་ཌི་སི་ནི་གློག་བརྙན་བཟོ་ལས་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་གློག་བརྙན་སྐུ་མདུན་ལ་རྒྱབ་སྐྱོར་གྱིས་ སྐུ་མདུན་གློག་བརྙན་དེ་སྐབས་དེར་དུས་ཐོག་འགྲེམས་སྤེལ་བྱས་འདུག། འོན་ཀྱང་ད་ལྟ་རྒྱ་ནག་གི་ཁྲོམ་ར་འདི་བཞིན་ཨ་རིའི་གློག་བརྙན་བཟོ་ཚོང་ཁང་ལ་དཔལ་འབྱོར་གྱི་དགོས་མཁོ་ཆ་ནས་ཧ་ལས་པའི་ཁྲོམ་ར་གལ་ཆེན་པོ་ཞིག་ཆགས་ཡོད་སྟབས། ཉེ་ཆར་PEN America་ཞེས་པའི་ཨ་རིའི་སྨྱུ་གུ་ཚོགས་པའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ཨ་རིའི་གློག་བརྙན་བཟོ་ལས་ཁང་གིས་དབང་ཆ་གཅིག་སྡུད་ཀྱིས་རྒྱ་ནག་གི་གློག་བརྙན་བཟོ་ལས་བཀག་སྡོམ་དང་མཉམ་འབྲེལ་བྱས་པར་སྐྱོན་བརྗོད་བྱས་པ་དང་ཆབས་ཅིག་ཧོ་ལི་ཝུད་གློག་བརྙན་ཁང་གིས་རང་ཉིད་ཀྱི་སྒྱུ་རྩལ་རང་དབང་ལ་སྲུང་སྐྱོབ་བྱེད་ཕྱིར། རྒྱ་ནག་གི་བཀག་སྡོམ་དང་འབྲེལ་བའི་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2019ལོ་གི་ཟླ་བ་2པ་གི་ཚེས་པ་4ལོ་གསར་གནམ་གང་གི་ཉི་མ་གོང་ས་མཆོག་ནས་རྒྱལ་བའི་ཕོ་བྲང་དུ་ལོ་ལོན་རྒན་རྒོན་ལོ་ན་90བརྒལ་བ་ཁག་ཅིག་ལ་མཇལ་ཁ་བཀའ་སློབ་གནང་སྐབས། ལོ་ལོན་རྒན་རྒོན་ཚོ་གི་མི་ཚེ་དོན་ལྡན་སྐྱེལ་དགོས་པ་དང་། འཆི་ཁ་ལ་མོར་དགེ་སེམས་སྐྱེ་དགོས་པ་གི་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། ཨེ་ནི་ང་རང་ཚོ་ཚེ་རབས་ནས་ཚེ་རབས་བྱས་ནས་ད་ང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་ལ། ང་ཚོ་འདི་འགྲེལ་བཤད་རྒྱག་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཚེ་རབས་ནས་ཚེ་རབས་བྱས་ནས་ང་ཚོ་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག། སངས་རྒྱས་བཅོམ་ལྡན་འདས་རང་གི་ལོ་རྒྱུས་ལ་ཡིན་ནའི་ཨེ་ནི་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500ཟེར་དེ་འདྲའི་གི་ལོ་རྒྱུས་བཤད་ཡོད་རེད། ཨེ་ནི་རྒྱ་གར་གྱི་སྔོན་གྱི་དཔེ་ཅིག་མཁས་པ་མང་པོ་ཅིག་སྐུ་ཚེ་མང་པོའི་རིང་ལ་ཡ་ཨེ་ནི་སངས་རྒྱས་ཀྱི་བསྟན་པའི་བྱ་བ་མཛད་པའི་ལོ་རྒྱུས། བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་མཁས་གྲུབ་ཀྱི་སྐྱེས་བུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་མང་པོ། སྐུ་ཚེ་མང་པོའི་རིང་ལ་ཡ་ད་གང་ལྟར་བསྟན་པ་དང་འགྲོ་བའི་དོན་མཛད་པའི་ལོ་རྒྱུས་གསལ་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཐ་མ་འཆི་བའི་ཁ་ཐུག་ལ་ཡ་ད་རྦད་དེ་ནག་ཐུམ་དུ་འགྲོ་ཡ་གི་སྐད་ཆ་མ་རེད། ཤེས་སོང་ང་། ཚེ་རབས་ནས་ཚེ་རབས་བསམ་བློ་བཏང་ཡོད་རེད། ས་ད་གལ་ཆེ་ཤོས་དེ་འཆི་ཁ་ལྷ་མོ་ལ་ཡ་ཕྱོགས་གཅིག་ནས་གསོན་པའི་རིང་དེ་ལ་མི་ཚེ་དོན་དང་ལྡན་པ་ཞིག་བྱས། ཨེ་ནི། ལྷག་པར་འཆི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཞིག་སྐྱེས། སྔས་མ་འདི་གཡུ་ཐོག་གསང་བ་ཆེན་མོ་ནི་ཆོས་པ་ཆོས་པར་ལྟ། ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་གསུང་ཆོས་ཞུས་བྱས་ཆོས་པ་ཆོས་པ་རེད། ཁོ་རང་མིའི་གྲོང་ཁ་ལྷ་མོ་དེ། དེ། དུག་ལོག་སེར་པོ་ཅིག་གཡོག་རོགས་གྱིས། ཁོ་རང་སྐྱེ་བ་རྗེས་མ་དེ་རབ་བྱུང་ཅིག་ལ་སྐྱེ་ཡག་གི་སྨོན་ལམ་བརྒྱབ་པ་འདྲ་འདུག་ག། ཨེ་ནི། དུག་ལོག་སེར་པོ་ཅིག་གཡོག་རོགས་གྱིས་བྱས། ཨེ་ནི་མདུན་ནམ་རྒྱུན་དེ་ངའི་པར་ཅིག་བཞག་གི་ཡོད་རེད། ཨེ་ནི་ངའི་པར་དེ་མི་རང་གྲོངས་པའི་ཁ་ཐུག་དེ་མདུན་དེ་བཞག་རོགས་གྱིས། འདུག་ཟེར་ནས་ཨེ་ནི་ངའི་པར་དེ་བལྟས་བྱས་འདུག་ཟེར་ནས་ཨེ་ནི་གྲོངས་པ་རེད་ད། གྲོངས་སྟངས་དེ་ཤེས་སོང་ང་། ཅིག་གང་ལྟར་ཤི་ནི་ཤི་རྒྱུ་རེད། ཨེ་ནི་ཤི་ཁ་ལྷ་མོ་ལ་ཡ། དགེ་སེམས་ཁྱད་པར་ཅན། ཅིག་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲའི་བསམ་བློ་བཏང་ཐུབ་ན་ནི་རབ་རེད། དེ་ལྟར་མེད་ན་ཡང་སོ་སོའི་ད་དད་པ་བྱེད་སའི་བླ་མའི་སྐུ་པར་མདུན་ལ་བཞག་ནས་ཨེ་ནི་བླ་མ་རྩེ་གཅིག་ཏུ་དྲན་པ་བྱས་ནས་ཨེ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་སྨོན་ལམ་རྒྱག་དུས་ཁོ་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོ་དེ་དེ་ད་མི་ཚེ་མཐར་ཕྱིན་པ་རེད། ཨེ་ནི་མཐའ་མ་ཅིག་གི་ཤི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཅིག་སྐྱེས་ནས་ཨེ་ནི་ཁྱེད་རང་ཚོ་ག་བུ་ག་བུ་སོ་སོ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་དགེ་སེམས་ཡག་པོ་ཅིག་སྐྱེས་པ་དྲན་པ་བྱས། ཨེ་ནི་དགེ་སེམས་ཡག་པོ་སྐྱེ་ཡག་གི་འབད་བརྩོན་བྱས། ཨེ་ནི་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་རོགས་བྱེད་མཁན་ཁྱེད་རང་ཚོས་ཤི་ཁ་ལྷ་མོ་ལ་ཡ་གཅིག་གི་སེམས་ཁྲལ་བྱས། གཅིག་ངུས་པའི་བཟོ་འདྲ་བྱས་ནས་དགོས་པ་ཡོད་མ་རེད། ཤེས་སོང་ང་། ཨེ་ནི་པཱ་ལགས་དང་སྤོ་ལགས་དང་རྨོ་ལགས་ཚོ་ལ་ཡ་ཨེ་ནི་དེ་དུས་རྒྱལ་བ་རིན་པོ་ཆེས་དེ་འདྲ་བཤད་སོང་ང་ཟེར་བྱས་ནས་དྲན་གསོ་བཏང་། ཤེས་སོང་ང་། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།